པ་དང་གོམས་པ་ཕར་ཕྱོགས་དེ། རང་གི་ངོ་བོ་ཤེས་མ་ཡིན་ལུགས་ལོག་པར་སྣང་བའི་སྒྲ་དེ་གཟུགས་ཡུལ་དུ་བྱས་པ་ཡིས། ཤེས་བྱ་གཞན་གྱི་ཐུན་མོང་མ་ཡིན་པའི་ངོ་བོ་གཟུགས་ཡུལ་དུ་མཐོང་ལ་འགྲིག་ཟེར་དོ། འགྲིག་ཟེར་མོ་དེ། ཨ་ལས་དང་པོ། ད་ལྟ་ང་ཚོ་འདི་ལ་དོགས་པ་ག་རེ་འདུག་ཟེར་ན་རེད་བ། ཡ་ཨ་ནི། ནམ་མཁའ་འཛིན་པའི་རྟོག་པ་དེ་གི་ནམ་མཁའ་སྣང་ཡུལ་དེ་ཇེ་ཚ་ཇེ་ཚ་ཞིག་ཁ་ཤས་དེ་ཡ་ད། རྟག་པ་ཡིན་ན་རྟོག་པའི་སྣང་ཡུལ་དགོས་ཡ་ག་རེ་རེད། ནམ་མཁའ་འཛིན་པའི་རྟོག་པ་དེ་གི་ནམ་མཁའ་སྣང་ཡུལ་དེ་བྱེད་པའི་རྒྱུ་མཚན་ག་རེ། བྱེད་ལུགས་ཁ་ཤས་བྱེད་ལུགས་བྱེད་ལུགས་ཁ་ཤས། ཁོ་ག་རེ་ཟེར་ན། ཁོ་ནམ་མཁའ་རྗེན་པ་ནི་མཐོང་གི་ཡོད་མ་རེད། རེད་བ། ནམ་མཁའི་དོན་སྤྱི་དང་འབྲེལ་བའི་སྒོ་ནས་ནམ་མཁའི་དོན་སྤྱི་གི་རྗེས་ནས་ནམ་མཁའ་མཐོང་གི་ཡོད་རེད། ད་ནམ་མཁའ་འཛིན་པའི་རྟོག་པ་དེ་གི་ནམ་མཁའ་སྣང་ཡུལ་དེ་བྱེད་ཐུབ་ཐུབ་ག་རེ་རེད། ཤིང་འཛིན་རྟོག་པ་ལྟ་བུ་དེ་གི་ཤིང་སྣང་ཡུལ་དེ་བྱེད་མི་ཐུབ་པ་ག་རེ་རེད། དེ་གནད་འགག་ག་རེ་རེད། དཔེར་ན་དོན་སྤྱི་སྣང་ཡུལ་དེ་བྱས་ཟེར་ན་དཔེ་ཡག་པོ་འདུག་ཨ། འོན་ཏེ། དོན་སྤྱི་ལ་ཁོ་སྒྲིབ་བྱེད་གང་ཡང་ཡོད། དོན་སྤྱི་ལ་སྒྲིབ་བྱེད་གང་ཡང་ཡོད་མ་རེད་བ། ད་ལྟ་ང་ཚོ་སྤྱིར་བཏང་ཡ། དོན་སྤྱི་དང་དོན་གཉིས་འདྲེས་ནས་ཨེ་སྣང་། དོན་སྤྱི་དོན་གཉིས་འདྲེས་ནས་སྣང་དུས་ཙ་ནི། ཡ། དོན་སྤྱི་དོན་གཉིས་འདྲེས་ནས་སྣང་ཡ་དེ་གིས། ཨ་ནི། དོན་སྣང་ཡུལ་དུ་བྱས་པ་ལ་དོན་སྤྱི་གིས་སྒྲིབ་ཀྱི་ཡོད་ན། དོན་སྤྱི་དང་དོན་གཉིས་པོ་དེ་སྤྲོས་བྲལ་བཏང་བཞག་འཇོག་དེ་གིས་དོན་སྤྱི་སྣང་ཡུལ་དུ་བྱས་པ་ལ་དོན་དེ་གིས་ཚིག་སྒྲིབ་ཡ་ཐག་སོ་དེ་འགྲིག་གི་མ་རེད། མི་འགྲིག་ཡ་ག་རེ་ཟེར་ན་མཐོང་ཡོང་དུས་ཙ་ནི་ང་ཚོ་དོན་སྤྱི་གི་རྗེས་ནས་དེ་ལ་ཕར་འཇུག་དགོས་རེད་མ་གཏོགས་དོན་གྱི་རྗེས་ནས་དོན་སྤྱི་ལ་འཇུག་གི་མ་རེད་བ། རེད་བ། དོན་སྤྱི་གི་རྗེས་ནས་ཕར་དོན་ཕར་འཇུག་གི་རེད་བ། ད་ལྟ་ན་ང་རང་ཚོ་དཔེར་ན་བུམ་པ་འདྲ་བོ་ཅིག་བསམ་བློ་ཡང་བཏང་འོང་དུས་དཔེར་ན་ལྷ་སྐུ་འདྲ་བོ་ཅིག་བསམ་བློ་ཡང་འཁོར་འོང་དུས་རྒྱལ་བ་རིན་པོ་ཆེ་འདྲ་ཅིག་ཡང་དྲན་འོང་དུས་སྐྱབས་མགོན་རིན་པོ་ཆེ་འདྲ་ཅིག་དྲན་འོང་དུས་སྐབས་ལ་ང་རང་ཚོ་བློ་ལ་ད་ལྟ་མདུན་ན་གནས་བསྡད་མཁན་གྱི་ཅིག་ཆགས་བསྡད་མཁན་དེ་དོན་སྤྱི་རེད་བ། རེད་བ། དེ་ཁོ་རང་ད་ག་རང་བློ་ལ་དཔེ་གསལ་པོ་མཐོང་གི་ཡོད་རེད་བ། དེ་ལ་པ་ས་ལ་དེ་ལ་གཞན་པ་ཆད་ཡོད་མ་རེད་བ། དེ་ད་ག་རང་ཇི་མ་ཇི་བཞིན་ཁོ་རྟོག་པས་མཐོང་དེ་རེད་མ་གཏོགས་དེ་ཡང་ཕར་ཤུགས་ཕར་བཞག་ནས་དེ་གཞན་པ་ཅིག་གིས་བསྒྲིབས་ནས་དེ་པ་ས་ལ་ཡང་ཤེལ་སྒོ་འདྲ་པོ་ཅིག་ཡོད་མ་རེད་བ་ད། ཡོད་རེད་ཡོད་མ་རེད་བ་དེ། དོན་སྤྱི་སྣང་ཡུལ་དུ་བྱས་ཟེར་ཆོག་རེད། དོན་སྤྱི་མཐོང་བ་ལ་སྒྲིབ་ཡ་ཡོད་མ་རེད། ད་ང་རང་ཚོ་བློ་ལ་ཆགས་བསྡད་ཡ་གི་བུམ་པའི་དོན་སྤྱི་ཟེར་ཡ་གི་དེ་འདྲ་སྣང་དེ་གི་བུམ་པ་འདྲ་པོ་ཡོད་དེ་ངས་དེ་གི་རྗེས་ནས། དེ་མཐོང་བའི་ཆ་ནས་བུམ་པ་མཐོང་བ་འཇོག་དགོས་རེད་བ། དེའི་རྗེས་ནས་བུམ་པ་ཕར་མཐོང་གི་ཡོད་ཡིན་ཙང་ནི་ཁོ་བུམ་པ་རྗེན་པ་མཐོང་མི་ཐུབ་དེ་དེ་རེད་བ་ད། རེད་ཨ། དཔེར་ན་ང་ཚོ་ཅིག་དེ་ནི་གཟུགས་བརྙན་མཐོང་དེ་ཡང་འདྲ་པོ་ཅིག་རེད་ད། རེད་བ། པར་མཐོང་དེ་ཡང་འདྲ་པོ་ཅིག་ད། ཨ་ནི་པར་མཐོང་འོང་དུས་སྐབས་ལ་ཁོ་འདྲ་པོ་ཅིག་དེ་མཐོང་འོང་དུས་སྐབས་ལ་དེ་མཐོང་བའི་ཆ་ནས་ཕར་ཕྱོགས་ཀྱི་པར་ཁོ་ར་དེ་པར་ནང་གཟུགས་བརྙན་ཤར་མཁན་གྱི་མི་ཕར་ཕྱོགས་དེ་དེའི་རྗེས་ནས་ཕར་མཐོང་གི་ཡོད་རེད་བ། ཤེལ་སྒོ་འདྲ་པོ་ཅིག་ན་ཡང་མེ་ལོང་ནང་ཤར་བསྡད་ཡ་དེ་གི་རྗེས་ནས་ཕར་ཕྱོགས་ཕར་མཐོང་གི་ཡོད་རེད་བ། དེ་རྗེས་ནས་དེ་མཐོང་བའི་ཆ་ནས་དེ་རྒྱབ་ལོགས་དེ་མཐོང་ཟེར་ལབ་དགོས་རེད་བ། དེ་རེད་མ་གཏོགས། ཨ་ནི་ཁོ་ད་ལྟ་ང་རང་བློར་འཆར་བསྡད་ཡ་དོན་སྤྱི་ཟེར་ཡ་དེ་གསལ་པོ་ཅིག་མཐོང་ནས། ད་དེ་ང་ཚོ་མིག་ཤེས་ཀྱིས་མཐོང་བ་ནང་བཞིན་རྗེན་པ་མཐོང་ཡོད་རེད་བ། དོན་སྤྱི་དེ་རྗེན་པ་མཐོང་ཡོད་རེད་ད། དོན་སྤྱི་ལ་སྒྲིབ་བྱེད་གང་ཡང་ཡོད་མ་རེད་ད། དོན་སྤྱི་དེ་བློ་ཁོ་རང་རྗེན་པ་མཐོང་བསྡད་ཡོད་རེད་ད། ད་དོན་སྤྱི་མཐོང་བ་དེ་གི་རྗེས་ནས་ག་རེ་མཐོང་གི་ཡོད་རེད། དོན་དེ་མཐོང་གི་ཡོད་རེད། དོན་སྤྱི་གི་རྗེས་ནས་ཕར་དེ་ཕར་མཐོང་གི་ཡོད་རེད་མ་གཏོགས་དོན་གྱི་རྗེས་ནས་དེ་བཞིན་ཚུར་མཐོང་གི་མེད་པ། རེད་བ། འོ་དེ་མཐོང་གི་ཡོད་མ་རེད་བ། དེ་མཐོང་གི་མེད་དུས་ཙང་ནས་ཁོ་དོན་སྤྱི་དེ་སྣང་ཡུལ་དུ་བྱས་ཟེར་ཆོག་རེད། དོན་སྤྱི་སྣང་ཡུལ་བྱས་ག་ཟེར་དོན་སྤྱི་ང་ཚོ་མིག་ཤེས་ཀྱིས་བུམ་པ་མཐོང་བ་ནང་བཞིན་མཐོང་གི་ཡོད་རེད་ད། རྗེན་པ་མཐོང་གི་ཡོད་རེད། དོན་སྤྱི་མཐོང་བ་ལ་སྒྲིབ་བྱེད་གང་ཡང་ཡོད་མ་རེད། དེ་མེད་དུས་དོན་སྤྱི་སྣང་ཡུལ་དུ་བྱས་ཟེར་ཆོག་གི་འདུག་ཨ། ད་ནམ་མཁའ་སྣང་ཡུལ་དུ་བྱས་ག་རེ་རེད་ཟེར་ཅིག་བྱེད་ཐུབ་ཀྱི་མ་རེད། བུམ་པ་དུ་ཆ་རེད་ཁོ། རེད་བ། སྔོན་མ་ནམ་མཁའ་ཅིག་མཐོང་མི་དཔེར་ན་བློ་གཞན་པ་ཅིག་གིས་ནམ་མཁའ་ཅིག་མཐོང་བསྡད་ཡོད་ན་དེའི་གི་ད་དོན་སྤྱི་ཆགས་དེ་རེད། རྟོག་པ་ལ་དེ་དོན་སྤྱི་གི་རྗེས་ནམ་མཁའ་མཐོང་གི་རེད་མ་གཏོགས་ཅིག་གི་གཞན་པ་མེད་པ། རེད་བ། དེ་ཡིན་ཙང་ཁོ་ནམ་མཁའ་སྣང་ཡུལ་དུ་བྱེད་ཐུབ་ལ་ཟེར། ཡ་ཤིང་སྣང་ཡུལ་དུ་བྱེད་མི་ཐུབ་པ་ག་རེ་རེད། ད་དེ་གི་ག་རེ་ཟེར་ན་ནམ་མཁའ་རྟོག་བཏགས་རེད། ཤིང་རང་མཚན་རེད་ཟེར་དེ་ཕན་གི་ཡོད་མ་རེད་ད། དེ་ཕན་གི་ཡོད་མ་རེད། ཁོ་ཕ་གི་ཅིག་བཤད་དགོས་རེད་བ། ནམ་མཁའ་སྣང་ཡུལ་དུ་བྱེད་ཐུབ་ཐུབ་འདི་འདྲ་ཞིག་རེད་ཟེར་ཕར་གནད་འགག་ལ་ཕར་ཐུག་ནས། ཤིང་སྣང་ཡུལ་དུ་བྱེད་མི་ཐུབ་ཡ་དེ་འདི་འདྲ་ཞིག་རེད་ཟེར། ཕར་ཅིག་བཤད་དགོས་རེད་བ། ནམ་རྒྱུན་ཡོངས་གྲགས་ང་ཚོ་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་དེ་བཤད་བསྡད་ཀྱི་ཡོད་རེད་བ། ནམ་རྒྱུན་ཡོངས་གྲགས་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་དེ་བཤད་བསྡད་ཀྱི་ཡོད་རེད་བ། ག་ཟེར་ན་ཤིང་འཛིན་རྟོག་པས་ཀྱི་ཤིང་མཐོང་འོང་དུས་ག་ལ་ཤིང་གི་དོན་སྤྱི་དང་འབྲེལ་བའི་སྒོ་ནས་ཤིང་གི་དོན་སྤྱི་གི་རྗེས་ནས་ཤིང་མཐོང་བ་ཡིན་ཙང་ནི་ཁོ་ཤིང་སྣང་ཡུལ་དུ་བྱས་པ་ཡིན་ན་ཤིང་རྗེན་པ་མཐོང་དགོས་རེད། ཤིང་སྣང་ཡུལ་དུ་བྱས་པ་ཡིན་ན་ཤིང་རྗེན་པ་མཐོང་དགོས་རེད། དེ་འདྲ་ཡིན་ཙང་ཁོ་ཤིང་རྗེན་པ་མཐོང་ཐུབ་ཀྱི་མ་རེད་ཟེར། དོན་སྤྱི་གི་རྗེས་ནས་མཐོང་གི་ཡོད་ཡིན་ཙང་ཤིང་རྗེན་པ་མཐོང་ཐུབ་ཀྱི་མ་རེད་དེ་ཟེར་དེ་ར། ད་ཁོ་དོན་སྤྱི་ཁོ་རང་རྗེན་པ་མཐོང་གི་ཡོད་རེད། དོན་སྤྱི་ལ་ཡོང་རྒྱུ་སྒྲིབ་བྱེད་གཞན་པ་ཟིན་པ་ཅིག་གང་ཡང་ཡོད་མ་རེད་བ། ནམ་རྒྱུན་དེ་ཟེར་དེ་ར། ད་ནང་པཎ་ཆེན་གྱི་གསུང་ནང་གསལ་པོ་ཅིག་ག་རེ་བསྟན་ཡོང་གི་ཡོད་རེད་ཟེར་ན། ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་དེ་གིས་ནམ་མཁའ་དངོས་མེད་སྣང་ཡུལ་དུ་བྱས་ཟེར་བསྟན་ཡོང་གི་ཡོད་རེད་བ། ཐར་ལམ་གསལ་བྱེད་ཀྱི་ལེའུ་གསུམ་པ་ཚོ་ག་རེ་ཟེར་ན་རྟག་པ་ཡིན་ན་རྟོག་པའི་སྣང་ཡུལ་མི་ཁྱབ་ཟེར་དེ་འདྲ་བསྟན་ཡོང་གི་འདུག་བ། ད་དེ་འདྲ་བསྟན་ཡོང་དུས་སྐབས་ལ་ད་དཔེར་ན་ནམ་མཁའ་འདྲ་བོ་ཅིག་ཡིན་ན་རྟོག་པའི་སྣང་ཡུལ་བྱས་པ་ཡིན་ན་རྟོག་པ་ག་གི་སྣང་ཡུལ་བྱས་པ་རེད། ནམ་མཁའ་འཛིན་པའི་རྟོག་པ་འདྲ་བོ་ཅིག་མར་ཐུག་དགོས་རེད་བ། ད་ནམ་མཁའ་འཛིན་པའི་རྟོག་པ་འདྲ་བོ་ཅིག་སྣང་ཡུལ་དུ་བྱས་པ་སྣང་ཡུལ་དུ་བྱེད་ས་ག་རེ་རེད། ད་བྱེད་སྟངས་བཤད་དགོས་རེད་བ། ད་བྱེད་ལུགས་བྱེད་སྟངས་ཅིག་རེད་བ་ཁོ། དེ་ཡིན་ཙང་འོ་དེ་ད་ལྟ་ང་ཚོ་ནི་དོགས་པ་ནང་དེ་འདི་ནང་བྱས་ན་ཡང་ང་ཚོ་དེ་བྱུང་སོང་ཨ། རང་གི་ངོ་བོ། ཤེས་མ་ཡིན་ལས་ལོག་པར་སྣང་བའི་སྒྲ་དེ་གཟུང་ཡུལ་དུ་བྱས་པ་ཡིས་ཟེར་བ། ཤེས་བྱ་གཞན་གྱི་ཐུན་མོང་མ་ཡིན་པའི་གི་དེ་ནི་ངོ་བོ་གཟུང་ཡུལ་དུ་མཐོང་བ་ལ་ཨ་ནི་སྒྲིབ་པ་བྱས་པ་རེད། སྒྲིབ་པ་བྱས་པའི་བློ་རེད་ཟེར། ཡ་ད་སྒྲིབ་བྱེད་ཀུན་རྫོབ་དེ་རེད་ཡ། ད་ཡ་སྒྲིབ་བྱེད་ཀུན་རྫོབ་དེ་ཞོག་ག་རེ་བཞག་གི། སྒྲིབ་བྱེད་ཀུན་རྫོབ་དེ་ཤིང་འཛིན་རྟོག་པ་བཞག་རེད་བ། ད་སྒྲིབ་བྱེད་ད་ལྟ་ཤིང་འཛིན་རྟོག་པ་དེ་ཀུན་རྫོབ་སྒྲིབ་བྱེད་ཀུན་རྫོབ་མ་ཡིན་པར་ཐལ་ཟེར། ག་རེ་མཐོང་བ་ལ་སྒྲིབ་པ་བྱས་པ་ཡིན། ཤིང་གསལ་མཐོང་བ་ལ་སྒྲིབ་པ་བྱས། ཤིང་གསལ་མཐོང་བ་ཤིང་གསལ། ཤིང་གསལ་རྗེན་པར་མཐོང་བ་ལ་སྒྲིབ། ཨོ་ད་དཔེ་ཆ་ཁ་ཤས་ནང་ཤིང་རང་མཚན་མཐོང་བ་ལ་སྒྲིབ་ཟེར་འདུག་བ། གཅིག་པ་རེད། ཤིང་